ངས་འདུག་ལྟ་བསྡད་ན་དེ་ནི་མ་བརྙན་ཐུང་དེ་འདྲ་སྒང་ནས་བརྙན་ཐུང་གཉིས་ཅིག་བཏང་འདུག་ཨ། ངས་འདུག་ལྟ་ན་ད་ང་དངོས་གནས་འཛིན་གྲྭ་གཅིག་པ་ནང་ལོགས་ནས་ང་རང་སློབ་སྦྱོང་སྐྱོ་ཤོས་རིག་གནས་ད་སློབ་སྦྱོང་ལབ་ར་རིག་གནས་སྐྱོ་ཤོས་ང་རང་ག་རེ་ཡིན་ནའི་ད་ཅིག་ང་སྐྱོ་ཤོས་འདྲ་བོ་ཅིག་མཐོང་གི་ཡོད། ག་ཅི་ལབ་ན་ང་འཛིན་གྲྭ་དམའ་ཤོས་འདྲ་བོ་ཅིག་ང་དོན་འགྲོ་རེད་བ། ཞེ་པོ་ཞེ་པོ་ཅི་ཡོད་མ་རེད། འདི་ག་སློབ་གྲྭ་བདེ་ཤོས་རང་ག་ལས་ང་སློབ་སྦྱོང་ཞེ་པོ་གལ་ཆེ་ཡོད་མ་རེད། ད་བུ་འདྲ་བོ་འཚུབ་བསྡད་ར་འདྲ་བོ་ཁྲ་བོ་བྱས་ནས་ང་རང་རིག་གནས་སྐྱོ་ཤོས་ཡིན་བསམ་གྱི་འདུག་ཡིན་ནའི་མི་ལ་ངས་འདི་ལོ་ཡར་ཡར་ཆགས་དུས་ག་ནས་སོ་སོ་སོ་གི་བསམ་བློ་དེ་འགྱུར་བ་འདྲ་བོ་ཅིག་ཐེབས་ཀྱིན་འགྲོ་བསྡད་ཀྱི་འདུག་ཨ། ཡིན་ནའི་ད་ད་ལྟ་བརྙན་ཐུང་འདི་ཚོ་བཏང་སྟངས་ལ་ལྟ་ན་རོ། ང་སློབ་སྦྱོང་མེད་པ་འདྲ་བོ་ཅིག་ནས་དངོས་གནས་ང་སློབ་སྦྱོང་ཡོད་མཁན་ཡོད་མཁན་ལས་ད་ང་ག་ལ་གང་འཚམ་ང་དྲག་ག་འདུག་བསམ་གྱི་འདུག་ད་དངོས་གནས་དྲང་གནས་ང་རང་བསྟོད་ར་བཏང་མེད། ད་ང་འདི་མ་ལྷ་རང་ལ་ཁེལ་སོང་། སློབ་སྦྱོང་ཡོད་ནི་རོ། དེ་འདྲས་བརྙན་ཐུང་དེ་འདྲས་འདྲ་བོ་ཅིག་ལ་ལྟ་ནི་མི་འདུག་དེ་འདྲས་ཀྱིས་མ་གཞི་བཏང་ཐུབ་ཀྱི་མེད་ན་རོ། ང་སློབ་སྦྱོང་མེད་མཁན་ངས་བརྙན་ཐུང་དེ་ཚོ་རིགས་དེ་ངས་མི་ལ་བཏང་གི་ཁོ་རང་མ་རེད། འོ་དེ་ཞུ་ཡས་ཡིན། གོ་ཆོད་ཡས་ཀྱི་བརྙན་ཐུང་དེ་མི་དངོས་གནས་ཀྱི་ཉན་དགོས་ཡས་བརྙན་ཐུང་དེ་བཏང་དགོས་རེད་རོ། དེ་སོ་སོ་སོ་གི་ཅིག་ཕྱོགས་རིས་འདྲ་བོ་བྱས་སོ། དེ་ཚོ་བརྙན་ཐུང་དེ་ང་ཚོ་ལྟ་མ་འོས་པ་རེད། ལྟ་དགོས་ཡས་ཡོད་མ་རེད། དེ་ད་གིན་སྔོན་ལ་དེ་བཏང་འདུག་ཨ། ཡང་ཐུབ་བསྟན་ཐོགས་མེད་དང་ག་རེ་མི་ལ་རང་བཙན། མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དེ་ཚོ་གི་སྐད་ཆ་དེ་ཚོ་ག་རེ་མི་མང་ལ་གོ་རྟོགས་སྤེལ་རེད། ག་ལབ་ན་མི་མང་མང་པོ་ཅིག་མི་འདས་ཅིག་སློབ་སྦྱོང་ཡོད་ནའི་མགོ་འཐོམ་གི་འདུག་ཨ། མེད་མཁན་ད་ལོས་མགོ་འཐོམ། ད་ད་ལྟ་སྐད་ཐོག་ཀེམ་པེན་འགྲོ་དུས་ག་ནས་མི་ལ་གོ་རྟོགས་ག་ཚོད་ཡོད་གི་འདུག་ཁ་ཚེ་སྔོན་མ་དང་པོ་འོས་ཤོག་མ་བླུགས་སྔོན་ནས་ཁོ་རང་གི་འབོད་སྒྲ་དེ་ག་རེ་རེད། ད་ལྟ་འོས་ཤོག་བླུགས་ཚར་ནས་ཡང་ད་ལྟ་འོས་ཤོག་གཉིས་པ་སྒང་ལ་ཡང་འབོད་སྒྲ་འགྱུར་བ་བཏང་ནས་འབོད་སྒྲ་དེ་ག་རེ་རེད། དེ་ཚོ་ཚང་མ་ལྟ། དེ་ཚོ་འགྱུར་བ་བཏང་མཁན་མི་གཅིག་གིས་མིན་ཏེ་ཡང་སྲིད་སྐྱོང་སྒང་ལ་སླེབས་ན་ད་ད་ལྟ་བར་དུ་ལྟ་ད། ང་ཚོ་སྲིད་སྐྱོང་སྔོན་མ་ལོ་10་བསྡད་ཚར་རེད། ལོ་10་ནང་ལ་ག་རེ་བཏང་ཡོད་དོ། ལོ་10་ནང་ལ་གངས་སྐྱིད་ལ་ཁང་པ་བིལ་ཌིང་ཅིག་བཏོན་ཡོད་རེད། ང་ཚོ་ལ་ཁང་པ་དགོས་ཡ་ཡོད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་གནང་སོང་ཨ། ང་ཚོ་ཁང་པ་དེ་ཚོ་བོད་ལ་ཁྱེར་ནས་འགྲོ་ཡ་ཡོད་མ་རེད། ད་བོད་སྐྱིད་པའི་ཉི་མ་ཅིག་ཤར་བ་འདྲ་བོ་བྱས་ན། ང་ཚོ་ཁང་པ་བོད་ལ་ཁྱེར་ནས་འགྲོ་ཡ་ཡོད་མ་རེད། ང་ཚོ་ག་རེ་ཁྱེར་ནས་འགྲོ་དགོས་རེད། རིག་གནས་དེ་ཁྱེར་ནས་འགྲོ་དགོས་རེད། ང་ཚོ་བོད་ལ་ག་རེ་ཁང་པ་རྡོག་རྡོག་ཁྱེར་ནས་འགྲོ་དགོས་རེད། ང་ཚོ་ད་ད་ལྟ་གངས་སྐྱིད་ཀྱི་ལས་ཁུངས་ཆེན་པོ་འདི་རྒྱ་རེད་ར་བ། འདི་འོག་ལ་བེང་ཡིན་ན་ཅིག་སུས་ཡིད་ཆེས་ཀྱི་རེད། བེང་ནང་ལ་ཡིད་ཆེས་ཀྱི་རེད། ད་འདི་ནང་ལ་པེ་ཤ་བླུག་ཡས་ལ་དང་པོ། ད་དེ་ལས་ཁུངས་མཐོ་པོ་ཞེ་པོ་རྒྱ་རེད། ང་ཚོ་ཡུལ་མི་གཡས་གཡོན་གྱི་པད་ཁོ་ར་མིག་ལ་གཟིམ་ནས་བསྡད་ཡོད་རེད། ད་ཁྱེད་ཚོ་ག་རེ་རེད། བོད་ལ་ལོག་ཡས་མེད་པས། ཁང་པ་དེ་འདྲས་བརྒྱབ་ནས་ལ་ནི་མ་ལངས་མཁན་མང་པོ་དཔེ་འབྱོར་ཡོད་རེད། ད་དེ་ཚོ་དངོས་གནས་ཁོ་ར། དེ་ཚོ་ལབ་པ་ཡིན་ངས་ང་ཚོ་དེ་ཚོ་གཅིག་པ་ནང་ལ་རྒྱབ་སྐྱོར་སུ་ལ་བྱེད་མ་བྱེད་ཁྱེད་རང་ཚོ་འདོད་པ་རེད། ད་ཡིན་ནའི་རྒྱབ་སྐྱོར་དེ་མིན་ཏེ་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་མཁན་ཅིག་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་གི་ཡོད་ངས་འདི། ཆོལ་ཁ་སོ་སོ་གི་ཕྱོགས་རིས་བྱེད་ན་རོ། ང་འདྲ་བོ་བྱེད་ན་སྤྲེའུ་ཁང་པ་ཁྲུས་ནས་མ་བཏགས་རྒྱུ། སྤྲེའུ་ཁང་པ་དང་ཉག་རོང་རེད་ད། དངོས་གནས་ཁོ་ར་སྤྲེའུ་ཁང་པ་ཁྲུས་ནས་མ་བཏགས་རྒྱུ་ཅིག་རེད། དངོས་གནས་དྲང་གནས་ངས་རྒྱབ་སྐྱོར་བྱེད་དགོས་རེད་ད། ཡིན་ནའི་ངས་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། ང་ཆོལ་ཁ་ཆོས་དེ་ག་རེ་སོ་སོ་གི་ལུང་ཚན་ལ་ངས་རྒྱབ་སྐྱོར་བྱེད་ཀྱི་མ་རེད། ག་རེ་བྱས་ལབ་ན། རྒྱ་གར་འདྲ་བོ་ཞིག་ནང་ལ་བསྡད་མཁན་ཡིན་ན་ད་ད་ལྟ་རྒྱ་གར་ནང་ལ་བསྡད་མཁན་ཡིན་ན་བོད་པ་ལ་རྙོག་དྲ་ཆགས་པ་འདྲ་བོ་ཞིག་ན། ཁྱེད་རང་ཚོ་བློ་བཟང་སེང་གེ་གི་ཤོག་ཁག་རེད། ཁྱེད་རང་ཚོ་དེ་རྒྱ་གར་ལ་བསྡད། ཁྱེད་རང་ཚོ་སྤེན་པ་ཚེ་རིང་ཤོག་ཁག་རེད། ཁྱེད་རང་ཚོ་རྒྱ་གར་ནས་ཕུད་ཀྱི་ཡིན་ལབ་ནས་སུ་གང་ལབ་ཀྱི་མ་རེད་ད། བོད་པ་ལ་རྙོག་དྲ་བྱུང་ན་བོད་པ་ཕུད་ན་བོད་པ་ཚང་མ་འགྲོ་དགོས་རེད་མ་གཞི། མདོ་དབུས་ཁམས་གསུམ་གྱི་མི་དེ་མི་དེ་རྒྱ་གར་ནས་ཕུད་ཀྱི་རེད་མ་གཞི། ཁྱེད་རང་དབུས་གཙང་རེད་དེ་དེ། ཁྱེད་རང་ཁམས་པ་རེད་དེ་དེ། ཁྱེད་རང་ཚོ་ལུང་པ་གཞན་པ་གི་བོད་པ་གི་ཁ་ས་དེ་གཞན་པ་རེད་ལབ་ནས་ཁྱེད་རང་ཚོ་ཕུད་ཀྱི་མ་རེད་ད། ང་ཚོ་ཕུད་པ་འདྲ་བོ་བྱས་ན་གང་ཟག་མཉམ་དུ་ཕུད་ཀྱི་རེད། རྙོག་དྲ་ཆགས་པ་འདྲ་བོ་བྱས་ན་ཁྱེད་རང་ཚོ་ཁམས་པས་རྙོག་དྲ་བཟོས་ཤག་སུ་གང་གིས་ལབ་ཀྱི་མ་རེད་ད། བོད་ཡོངས་ཀྱི་མདོ་དབུས་ཁམས་གསུམ་མི་གི་རྙོག་དྲ་འདི་རེད་ལབ་ཀྱི་རེད་མ་གཞི། ཁྱེད་རང་ཚོ་ཁམས་པས་རྙོག་དྲ་བཟོས་འདུག་ཁྱེད་རང་ཚོ་དབུས་གཙང་རྙོག་དྲ་བཟོས་འདུག་ཁྱེད་རང་ཚོ་དབུས་གཙང་རྙོག་དྲ་བཟོས་འདུག་དབུས་གཙང་ཁྱེད་རང་ཚོ་དེ་ལུང་པ་དེ་ནས་བྲོས་རྒྱུག་ལབ་ཀྱི་མ་རེད་ད། ཕུད་ཀྱི་ཡིན་ལབ་ཀྱི་མ་རེད་ད། ཕུད་ན་ཚང་མ་མཉམ་དུ་ཕུད་ཀྱི་རེད། འོ་དེ་གི་ད་ལྟ་ང་ཚོ་ཡར་གདམ་དགོས་ན་ར་ཚང་མ་མཉམ་དུ་གདམ་དགོས་རེད་མི་འདས། མཉམ་རུབ་ཀྱི་ཐོག་ནས་མི་གདམ་དགོས་རེད། འོ་དེ་བསམ་བློ་ཡག་པོ་བཏང་དགོས་རེད་ད། གཅིག་དེ་ཞེ་པོ་ཅིག་ཞེན་ཁོག་འདྲ་བོ་བྱེད་ཀྱི་འདུག་བ། འདི་ནང་ལོགས་ལ་ད་ལྟ་ཞེན་ཁོག་འདྲ་བོ་ཅིག་བྱེད་ནས་མི་གདམ་གྱི་འདུག་བ། ང་ཚོ་ཞེན་ཁོག་བྱེད་ནས་ཅི་ཕན་ལེ་མ་རེད་ཨ་རོ། འོ། ཕན་སོང་བས་ད་ལྟ་བར་དུ། ཅི་ཕན་ལེ་མ་རེད། འོ། ད་ལྟ་བར་དུ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ནས་སུ་ལ་ལས་ཁོ་རང་གི་ཕྱོགས་དགའ་མི་དགའ་ཐོག་ལ་ད་ལས་ཀ་སྤྲད་རྒྱུ་དེ་ཚོ་ལས་ཀ་ལ་ཅིག་ལྟ་ད། ཨོ། ཨ་རོ། ད་ཞེ་པོ་ཞེ་པོ་འདི་ནང་ལ་བརྙན་ཐུང་བཏང་ཕྱིན་ཅི་ཕན་ལེ་མ་རེད་ཀོ། ལོ་10་ནང་ལ་ཕན་ཐོགས་ལེ་ལས་ཀ་ཆིག་ཆིག་བྱེད་ཡོད་མ་རེད་ཨ། སོ་གས་ཧ་གོ་སོང་། ཨོ་དེ་རེད་ད། ཨོ་འདི་གི་ལོ་10་ནང་ལ་ང་ཚོ་ཉམས་མྱོང་བསགས་རོ་ཨ། ཉམས་མྱོང་བསགས་རྒྱུ་དེ་ལ་ལྟ་ནས་མི་འདས། བློ་བཟང་སྤེན་པ་ཚེ་རིང་གིས་ང་ཚོ་ཡར་བསྐོས་ན་ཞེ་པོ་བྱེད་ཀྱི་རེད་ལབ་ནས་ང་ཚོ་ལབ་དགོས་མ་རེད། ཡིན་ནའི་བློ་བཟང་སེང་གེ་དང་སྐལ་རྡོར་ལས་ནི་དྲག་ག་ཡོད་རེད། ག་རེ་ཡིན་ནའི་མིན་ནའི་ད། འོ་འདི་རེད། ཁོ་གཉིས་གཉིས་འདྲ་བོ་བྱེད་ཀྱི་མ་རེད། ཁོ་གཉིས་གཉིས་ང་ཚོ་མིག་མཐོང་ལག་མཐོང་ད་ལྟ་ལག་འབྲེལ་བྱེད་ཀྱི་འདུག་ཨ་ནི། ལྐུགས་པ་མ་རེད་བ་ང་ཚོ། ད་ལྟ་ལག་འབྲེལ་བྱེད་ནས་འགྲོ་བསྡད་ཀྱི་འདུག་ཨ། འདི་སྐལ་རྡོར་ཀེམ་པིང་ལ་འགྲོ་གི་རེད། སྐལ་རྡོར་ཀེམ་པིང་རོགས་པ་སུ་འགྲོ་གི་འདུག་བློ་བཟང་སེང་གེ་བོད་གཞུང་གི་པེ་ཤག་འགྲོ་སོང་ཨ་ན་གཅིག་ཁོ་ར་བ་གི་མ་གནང་བོད་གཞུང་གི་པེ་ཤག་བེད་སྤྱོད་བཏང་འགྲོ་གི་འདུག་ཨ། ཁ་ནས་ག་རེ་འཁྱེར་གི་རེད། ཁོ་པའི་གཞིས་ཆགས་དེ་བ་ལ་ཁོ་ར་ལྟ་གོ་འགྲོ་གི་ཡོད་ན་མི་མང་ལྟ་ག་འགྲོ། བྱེད་དེ་ག་རེ་བྱེད་གི་རེད། ཁོས་ སྐྱེས་ཐོག་གི་སྐྱེས་མིང་ཅིག་ཡོད་རེད་ད། འོ་དེ་རེད། རྒྱུ་མཚན་དེ་བ་ང་སློབ་སྦྱོང་འདི་ནང་འཛིན་གྲྭ་གཅིག་པ་ནང་ནས་དངོས་གནས་ཁོ་རང་ང་སློབ་སྦྱོང་སྐྱོ་ཤོས་ང་རང་ཡིན། ང་ཧ་གོ་གི་ཡོད། འདི་ཚང་མས་ཀྱི་ཧ་གོ་གི་རེད་བ། དངོས་གནས་ཁོ་རང་ང་འཛིན་གྲྭ་གས་འགྲོ་ཡོད་མ་རེད། ཡིན་ནའི་མིན་ཏེ་ང་བསམ་བློ་བཏང་སྟངས་དང་དངོས་གནས་གསུམ། ཐིའོ་རི་ཊི་ཀ་ལི་ལབ་ཀྱི་འདུག་ཐིའོ་རི་སྒང་ལ་ལྟ་ན་རོ་ང་དངོས་གནས་ལེཊ་རེད་རོ། ཡིན་ནའི་ང་པྲེག་ཊི་ཀ་ལི་མིན་ཏེ་དངོས་གནས་ཁོ་རང་ག་རེ་ཡིན་ནའི་མིན་ཏེ་ཏག་ཏག་ཅིག་ཡོད། བསམ་བློ་ག་ཚོད་བཏང་ནའི་མིན་ཏེ་ང་TCV་གི་གཏིང་མོ་ཟེར་ནས་གོ་ཆོད་ཤག་བསམ་གྱི་འདུག་ང་རང་བསམ་བློ་བཏང་སྟངས་ནི་རུ་བསམ་བློ་གཙང་མ་དཔེ་འདུག་ང་རང་ཧ་གོ་གི་འདུག་ད། འདི་ཡིན་ཙང་མིན་ཙང་བྱས་ཤག་འདི་བསམ་བློ་དེ་ང་ལ་ཡོད་ཁོ་རང་མེད། སྐད་ཆ་བཤད་ནའི་ང་བཤད་ཐུབ་ཀྱི་ཡོད། ད་ཕལ་ཆེར་འདི་ན་མང་ཆེ་ཧ་གོ་གོ། གོ་ནས་གང་མང་ཞིག་ཧ་གོ་གོ་རེད། ང་TCV་ནང་བསྡད་དེ་ཡོད་རོ། འདུག་རེད། ངས་ད་གིན་ཧོབ་ཏེ་ཀ་ལ་གཏམ་དཔེ་དེ་མིན་ཏེ་སྐད་ཆ་བཤད་ཀྱི་ཞིག་འདྲེས་ཤག་སེམས་བཟང་གི་སྐད་ཆ་ལ་སྙན་པོ་ཡོད་མ་རེད་ལབ་ཡ། ནས་དྲག་པོ་མེད་དེ་ཞིམ་པོ་མེད་ལབ་ཡ་དེ་རེད། ད་ང་ཚོ་དངོས་གནས་འདི་དངོས་གནས་ཁོ་རང་དེ་འདྲས་རེད། འགྲེལ་བཤད་རྒྱབ་བྱེད་དུས་སེམས་པ་བཟང་པོ་བྱས་ནས་དངོས་གནས་ཁོ་རང་མི་ཡག་ག་དེ་ང་ཚོས་ཀྱི་འགྲེལ་བཤད་རྒྱག་དགོས་རེད་རོ། སེམས་པ་དཀར་པོ་བྱས་ནས་སེམས་བཟང་གི་གཏམ་ལ་འོང་འདི་རེད་ད། ཨ་ནི། ན་ཚ་སྡུག་ཅག་གི་སྨན་དེ་ཚོ་ཞིམ་པོ་ཡོད་མ་རེད། ད་ང་ལབ་དགོས་ཡ་ཡོད་མ་རེད། མི་དེ་ཚང་མ་མི་མཁས་པ་རྐྱང་རྐྱང་རེད་བ། དེ་ནང་ལོགས་ལ། ནས་དྲག་པོ་མེད་དེ་ཞིམ་པོ་མེད་ལབ་རེད། ན་ཚ་སྡུག་ཅག་སྨན་དེ་ཞིམ་པོ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་བོ་རེད། ངས་ཡག་ཡག་བྱས་ནས་ད་ལམ་ཁ་ཅིག་མི་བླུག་ས་དེ་ནོར་སྐྱོར་ཅིག་ལ་འགྲོ་ན་དཔེ་བསགས་ཀྱི་རེད་བསམ་ནས་མི་འདས། ཨ་ནི་སྐད་ཆ་དེ་ཚོ་ཅིག་ངང་ངང་ཤུགས་ཤུགས་བྱས་ནས་བཤད་དགོས་ར། དོན་དག་ལྟེ་བ་དེ་ག་ལབ་ན། ང་ཚོ་སྔོན་ནས་མི་ལམ་ཁ་ལ་མི་ཁ་ནག་ཅིག་སླེབས་ཚར་རེད། འགོ་དང་པོ་ཁོ་རང་ནས་ང་ཚོ་མི་ཁ་ནག་ཅིག་སླེབས་ཚར་རེད་བ། ད་མི་ཁ་ནག་དེ་གི་ལམ་ཁ་ལ་ཡང་ཁ་ནག་པོ་ཅིག་འགོ་ནས་ད་གཅིག་པ་རེད་བ། ཁོ་རང་གཉིས་གྲོགས་པོ་རེད་བ། ཨ་ནི་བློ་བཟང་སེང་གེ་གི་སློབ་སྟོན་པ་དེ་མིན་ཏེ་སྐྱེས་ཐོག་ཡིན་པ་དེ་ཚང་མས་ཧ་གོ་གོ་རེད། ཧ་གོ་བཞིན་དུ་མིན་ཏེ་ཡང་ད་ག་རང་དེ་ཞེ་པོ་དགའ་རེད་ལབ་ན་ད་ག་རེ་བྱས་ནས་ལབ་དགོས་རེད། འོ་འདི་ཧང་སང་གི་འདུག་དངོས་གནས་ཁོ་ར། ཡང་མེད་ན་བཙན་བྱོལ་སྤྱི་ཚོགས་དཀྲུག་དཀྲུག་བཏང་ཡས་ཡིན་གྱི་རེད། ད་མེད་ན་མི་དེ་ཚོ་ལ་བླུག་ཡས་དེ་མིན་ཏེ་དངོས་གནས་ཁོ་ར་སྔོན་མ་ནས་ད་ཁ་གསང་མ་ཐུབ་རེད། མ་གཞི་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་ཡས་དེ་ཡིན་གྱི་རེད་བ། ངས་དངོས་གནས་ཁོ་ར་ལ་ཡིན་ད་དྲང་པོ་བཤད། ད་ལྟ་བར་དུ་རོ་ད་བློ་བཟང་སེང་གེ་སྐབས་སུ་ཧ་མ་གོ་ཡིན་གྱི་རེད། ད་ལྟ་ང་སྐྱེས་ཐོག་ལ་མིན་ཏེ་འོས་ཤོག་བླུག་མཁན་དེ་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་རང་མཐོང་གི་ཡོད། ད་དྲང་པོ་བཤད། འོས་ཤོག་སུ་ལ་བླུག་མ་བླུག་སོ་སོ་འདོད་པ་རེད་རོ། ཡིན་ནའི་མི་ངན་དེ་འདྲས་ཅིག་རོ་ལ་བླུག་མཁན་དེ་མིན་ཏེ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་པ་དང་གཅིག་པ་མཐོང་གི་འདུག་ག་ཅི་ལབ་ན་ཁོ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་མཁན་རེད་བ། ཁོ་རང་གི་སྔོན་མ་ནས་སྐད་ཆ་ག་འདྲ་མང་པོ་ཐོན་ཡོད་རེད། ཁོ་རང་ཕ་གིའི་དོན་གཅོད་བྱེད་ཤུལ་རིང་ག་ལ་རྒྱལ་བ་རིན་པོ་ཆེ་རྦད་དེ་ཁོ་རང་རྒྱབ་ལོགས་ནས་ཁྲིད། ཚུར་ཕྱོགས་ངོས་ནས་ཁྲིད། བྱས་ཚང་མ་སུས་བཟོས་རེད། ད་ལྟ་བར་དུ་སྔོན་མ་ནས་བྱུང་མྱོང་ཁོ་རང་མེད་བ། ཁོ་རང་དོན་གཅོད་བྱེད་པའི་སྐབས་སུ་ལ་དཀའ་ངལ་ག་ཚོད་འཕྲད་རེད། ལྷ་སྡུག་ག་ལྟས་ངན་ཡིན་ནའི་ག་རེ་ཡིན་ནའི་ད་གང་ལྟར་ཆུ་བཞི་སྒང་དྲུག་ཡིན་ནའི་ཡར་ལངས་ནས་རྒྱལ་བ་རིན་པོ་ཆེ་ལ་རྦད་དེ་ཁོ་རང་ངོ་རྒོལ་བྱེད་བསྡད་ཡས་དེ་ཁོའི་དུས་ཚོད་ལ་བཟོས་རེད་བ། ཨ་ནི། དེ་ཚོ་ཚང་མ་ཧ་གོ་གོ་ར། ཧ་གོ་བཞིན་དུ་ཨ་ནི་ད་འདོད་ཁོ་ལ་རྒྱབ་སྐྱོར་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་གི་ཡོད་ད་གཅིག་པ་གཅིག་རྐྱང་རེད་མི་འདས། དངོས་གནས་དྲང་གནས་ཡིན་ད། ད་རེས་ངས་དངོས་གནས་གསུམ་ལ་ཡི་གཅིག་པ་གཅིག་རྐྱང་ང་ནི་འུ་ད་ག་རང་བརྩི་གི་ཡོད་མི་འདས། རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་པ་དང་གཅིག་པ་གཅིག་རྐྱང་། ག་ཅི་ལབ་ལབ་ན་ད། རྒྱལ་བ་རིན་པོ་ཆེ་ལ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་བཤད་རྒྱུ་ཁ་སྤེན་པ་ཚེ་རིང་གིས་ཁ་བཏང་ཡོད་མ་རེད་ད། འོ་དེ་མིན་ཏེ་གཏམ་བཤད་ནང་ལ་མཉམ་དུ་འགྲེལ་བཤད་རྒྱག་དེ་འདྲའི་གི་ཁྱེད་རང་ཚོ་མིན་ཏེ་སྤེན་པ་ཚེ་རིང་གི་གཏམ་བཤད་བྱེད་རྒྱུ་ནང་ལ་དེ་འདྲའི་བླུག་མཁན་འགྲོ་ན་སྐྱེས་ཐོག་དང་བློ་བཟང་སེང་གེ་དང་དེ་ནས་མ་བང་ཁྲིད་ནི་མིན་ཏེ་གྲངས་ཀ་རྫོགས་ཡས་ཁོ་རང་ཡོད་མ་རེད་མིན་ཏེ། རྦད་ཁོ་རང་པུ་རུ་ལ་རེད། ཚིག་མིན་ཏེ། ཁང་དེར། དེ་མིན་པ་ཨ་རི་ཁོ་རང་ལ་བདེ་བོ་རེད་བ་ནི། སེ་ར་བློ་དགའ་ལབ་ཡ་དེ་ཚོ་གི་རྦད་ཁོ་རང་ཚད་མེད་ཚད་དང་བརྒལ་བ་བྱས་ནས་བྱེད་ཀྱི་འདུག་ཨ། འདི་ཚོ་ག་རེ་བྱས་ནས་མར་ལབ་དགོས་མ་རེད་ད། དེ་ཚོ་གི་རྒྱབ་སྐྱོར་བྱེད་ས་དེ་ལ་འོས་ཤོག་བླུག་གི་ཡིན་ལབ་ན་ག་རེ་ལབ་དགོས་རེད་ད། ད་འདོད་ཐོགས་མེད་ད་དེ་ག་ལས་མི་ལ་རང་བཙན་མི་ལ་རང་བཙན་ད་ཐོགས་མེད་དེ་ཚོ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་ཞུས་མ་སོང་ད། གཟུངས་སྔགས་བགྲང་ཡས་དེ་གཅིག་པུ་གཅིག་ཁོས་གི་སྒྲོལ་མ་བགྲང་ཡས་དེ་ཁོས་གི་དེ་གི་ཕན་ཐོགས་གི་མ་རེད་ལབ་སོང་མ་གཞི། གཞན་པ་མིན་ཏེ་ད་ལྟ་དེ་ཁ་ས་སེ་ར་བློ་དགའ་ལབ་ཡས་དེ་ད་ད་ལྟ་བསྟན་འཛིན་བློ་གྲོས་ལབ་ཡས་དེ་ཚོ་གི་དགྲ་བོ་བྱས་ནས་ཞེད་སྣང་ཚ་བོ་དེ་འདྲ་ལབ་གི་མི་འདུག་ད། ད་ལྟ་འདི་མིན་པ་ད་འདོད་མི་གཞན་པ་མང་པོ་ཡོད་རེད། དེ་ཚོ་དགྲ་བོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་མི་འདུག་ད། ཨུ་རྒྱན་སྟོབས་རྒྱལ་གྱིས་ག་རེ་བཤད་སོང་། འདི་དུས་ག་རེ་ཁ་སྐྱག་པའི་ག་རེད། ལྟད་མོ་བསྟན་ཡོད་མ་རེད། བི་ཌིའོ་མང་པོ་འདུག་ཨ་ནི་འདི་ཚོ་གས་སྐུ་ཅིག་བཏང་གི་མི་འདུག་ག་རེ་བྱས་ནས་བཏང་ཡོད་མ་རེད་འོ་འདི་ཚོ།